འཕྲོད་བསྟེན་དེ་དཔེ་གལ་ཆེན་པོ་རེད་ཤག་བར་སྐབས་ད་དེ་བ་ང་ཚོ་དགེ་བཤེས་དང་དཔེ་ཆ་ལྟ་མཁན་དེ་འདྲས་དེ་བ་ཡང་ང་དེ་བ་ཐུག་ག་ཡོང་མཁན་དེ་འདྲས་སྨན་བཅོས་བྱེད་ག་ཡོང་པ་ཡིན། སྨན་བཅོས་བྱེད་ག་ཡོང་མཁན་དེ་འདྲས་དགའ་རབ་མང་པོ་འདུག་ག་ཨེ་ནི། ང་རང་ཚོ་ནམ་རྒྱུན་བོད་པའི་ཁ་རྒྱུན་རུ་ཁོ་མི་རྒྱགས་པ་རུ་བྱུང་ན་ཨོ་ཁྱེད་རང་པའི་སྐུ་གཟུགས་ལྟ་བུ་ཤ་བྱུང་ཞེས་ཟེར་བསྡད་ཀྱི་རེད་བ། དངོས་གནས་བྱས་ན་སྐམ་པོ་ཡག་ག་འདུག་ག་རེད་བ་ཡ། ང་ཆ་བཞག་ན་ཨེམ་ཆི་ལྗིད་ཁོག་ཀི་ལོ་ག་རེ་དེ་75ཡས་མས་ལ་མ་གཏོགས་ཡང་ཞེ་དྲག་མ་འཕར་བྱེད་དགོས་རེད་ཟེར་ནས་ཟེར་གྱི་འདུག་ཨ་ནི། ཁྱེད་རང་ཚོ་ཁ་ལག་ཟ་སྟངས་དེ་ཏོག་སྐྱོན་ཡོད་པའི་བཟོ་བཤད་ཀྱི་འདུག་འཕྲོད་བསྟེན་མི་དེ་ཚོ་གྲས། ཅིག་ཉིན་གུང་ལ་ཡ། ད་ཅིག་ཁ་ལག་དངོས་གཞི་ཅིག་ཟས་རེད་བ། དེ་ནས་པར་ཏོག་ཙམ་ཚ་བ་ཡོད་པ་ཡིན་དུས་ཙ་ནས་གཉིད་ཉལ། དེ་ཞེ་པོ་ཅིག་གནོད་པ་ཡོད་རེད་ཟེར་གྱི་འདུག་དགོང་དག་ཆོས་ར་ཕྱི་པོ་བར་དུ་བསྡད། ཆོས་ར་ཚར་དང་ཡང་ཁ་ལག་རུ་ཅིག་ཟས། དེ་ནས་ཉལ་བསྡད་དེ་གི་དེ་གཟུགས་པོ་ཞེ་པོ་ཅིག་གནོད་ཡོད་རེད་ཟེར་གྱི་འདུག་ཨོ་དེ་ཚོ་གྲས་དེ་གང་ལྟར་ཅིག་འཕྲོད་བསྟེན་གྱི་ཨེམ་ཆི་དེ་འཕྲོད་བསྟེན་མཁས་པ་དེ་འདྲ་ལ་ཡ་སྐད་ཆ་དྲི་དགོས་རེད་ཤག་དེ་ཁྱེད་རང་ཚོ་བླ་སྤྱི་ཚོས་གྲྭ་ཚང་སོ་སོ་དང་བླ་སྤྱི་ཚོས་གོ་བསྡུར་བྱས། གང་ལྟར་གང་ཡིན་ན་མིན་ནས་གྲྭ་རྒྱུན་མི་དཔེ་ཆ་ལྟ་མཁན་དེ་ཚོའི་ནང་ལོགས་ལ་ཡ་ད་ནད་པ་མང་པོ་འདུག་ག་ད་མཆིན་པའི་སྐྲན་ནད་ཡོད་ཅི་ཅི་ཡོད་ཟེར། དཔེར་ན་ང་ཚོ་ཀུན་གླིང་ཡོངས་འཛིན་སོགས་ཆ་བཞག་ན་དངོས་གནས་དྲང་གནས་དཔེ་ཆ་ཡག་པོ་ངས་རེ་བ་བརྒྱབ་བྱས་ད་བརྒྱུད་པའི་བླ་མ་ཚོས་བསྐོས་བྱས་འདུག་ས་རེད། ད་དེ་སྙུང་གཞི་ཏོག་ཙམ་ཞི་འཇིགས་པོ་རུ་ཅིག་འདུག་ག་ད་དེ་རྒྱུད་སྨད་མཁན་པོ་ག་པར་འདུག་རྒྱུད་སྨད་མཁན་པོ་ག་པར་འདུག་ཨོ་དེ་རྒྱུད་སྨད་མཁན་པོ་དེ་འདུག་ག་ས་ཁ་སང་ང་ད་གི་རྒྱུད་སྨད་བླ་མ་ཚོས་ཁ་སང་ངས་ལབ་ཡིན། ང་རྒྱུད་པའི་མཁན་པོ་ལ་ངས་ལབ་གི་ཡིན། ད་ངས་ལ་ད་བླ་མ་དབུ་མཛད་ཅིག་ཟླ་བ་6ནས་ལོ་གཅིག་བར་ལ་རྦད་དེ་ངལ་གསོ་བརྒྱབ་ནས་ངས་ལ་སྨན་བཅོས་བྱེད་ཡག་ཅིག་དང་ངལ་གསོ་རྒྱག་ཡག་ཅིག་གི་མ་བྱས་པ་ཐབས་མི་འདུག་བྱས་ཙང་ཀ་དེའི་རིང་ལ་བླ་མ་དབུ་མཛད་ཚབ་རུ་བསྐོ་དགོས་ཀྱི་ཡོད་ནའི་འདྲ། ག་རེ་བྱེད་དགོས་ཀྱི་ཡོད་ནའི་འདི་བྱས་བྱས་གང་ལྟར་ཟླ་བ་6ནས་ད་ངས་ལོ་གཅིག་ལ་ཆ་བཞག་བྱས་འདི་གཅིག་གཟིགས་ཤོག་ཨ། ངས་ཁ་སང་བླ་མ་དབུ་མཛད་དེ་ལབ་ཡོད། འདི་ངས་མཁན་པོ་སྐད་ཆ་བྱེད་ཀྱི་ཡིན། བྱས་ཙང་དེ་ད་ང་ཟུར་དུ་ཐུག་ཡག་གི་མ་བྱུང་བ་རེད། ད་ང་དེ་ད་ག་མང་ཚོགས་དཀྱིལ་ཞུས་བཞག་ན་ཁྱད་གི་མི་འདུག་ག་འདི་དགོངས་པ་བཞེས་ཨ། ད་འདིའི་བཟོ་འདྲ་ཅིག་རེད། ལོ་འདི་གི་འདི་དཀའ་ལས་བརྒྱབ། དཔེ་ཆ་ད་ག་རུ་ཞིག་བལྟས། ད་འདི་འདྲ་ཆགས་དེ་ངས་ཅིག་ད་ལུས་ཀྱི་ད་ནད་པ་ཆགས་ཡོང་དུས་ཙང་ནས་ད་གང་དྲག་བསམ་པ་ཞིག་མ་གཏོགས་བྱེད་ཡག་གི་མི་འདུག་ག་ཨ་ནི། སྟོབས་ཆེན་གཤིན་རྗེའི་རྒྱལ་པོ་འཁོར་དང་བཅས། ཨ་ཏི་ཤ་དང་འཇམ་དཔལ་བླ་ག་ཚོད་འཇམ་མགོན་ཙོང་ཁ་པ་ཟེར་བཞིན་ད་ཁྲིམས་གཅོད་ལབ་ནས་སྐད་ཕན་སྐད་མི་འདུག་ག་འཐུས་ཤོར་ཕྱིན་ཚར་ན་ག་གེ་བྱས་མི་འདུག་ག་བྱས་ཙང་ཁོ་དང་པོ་ནས་འཕྲོད་བསྟེན་འདི་གལ་ཆེན་པོ་བརྩིས་ནས། སྔ་མ་ནས་ངས་དེ་ཟེར་དུས་ང་ཚོ་བོད་པ་ཅིག་སྤྱི་ཚོགས་རྙིང་པའི་ཁ་ཐུག་ལ་ཡང་ཨེམ་ཆི་དཀོན་པོ་རེད་ལ། མ་གཞི་གདན་ས་སོ་སོ་ལ་ཨེམ་ཆི་རེ་ཡོད་མ་རེད་པས། སྨན་རྩིས་ཁང་ནས་སྨན་པ་ཞིག་བཙུགས་ཡོད་མ་རེད་པས་བོད་ལ་ཡ། ངས་དེ་འདྲ་ཅིག་གོ་བསྡད་ཤག་གདན་ས་སོ་སོ་ལ། ད་བོད་ལ་ད་བོད་ལ་ཟེར་ད། བྱས་ཙང་གང་ལྟར་བ།